ཨོ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་ནས་གནས་ཚུལ་ཐོན་པ་ཞིག་ཡིན་ན། ཡུ་ཁུ་རེན་གྱི་གནམ་དམག་གི་བྲག་སྒོ་ཆེན་པོ་གཅིག་ད་ལྟ་ར་ཤི་ཡ་གི་ད་སྣུམ་བཙོང་འདོན་བྱེད་ས་ཟེར་གི་རེད་པ། ད་དེ་འདྲའི་གི་དམིགས་བསལ་གྱི་སྦུག་ལམ་དེ་འདྲ་ཅིག་ལ་བྲག་སྒོ་ཆེན་པོ་ཞིག་ཡོད་པའི་གི་གནས་ཚུལ་ཐོན་ཏེ་ཤག་དེ་ཡིན་ཙང་པ། གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་8པའི་ཚེས་པ་15ཉིན་མོ་དེ་ལ་གནས་ཚུལ་ཐོན་པ་ཞིག་ཡིན་ན། ཡུ་ཁུ་རེན་གྱི་གནམ་དམག་བྲག་སྒོ་གི་ད་ར་ཤི་ཡ་གི་སྣུམ་དེ་ཚོ་ཕར་ཚུར་གཏོང་ས་གི་ད་སྦུག་ལམ་དེ་འདྲ་ཡོད་རེད་པ། དེ་འདྲ་ཅིག་ལ་བྲག་སྒོ་ཆེན་པོ་ཞིག་ཡོད་པའི་གི་གནས་ཚུལ་འདུག་ད་དེ་ལ་ཡོངས་གྲགས་ཐོག་ནས་དབྱིན་ཇི་ནང་ལབ་པ་ཡིན་ན་Oil Pumping Station ལབ་འདུག་པ། ད་དེ་འདྲའི་ཕར་ཚུར་སྣུམ་ཐེར་འདོན་བྱེད་ས་ཟེར་གི་རེད་པ། ཡར་ལེན་ས་ད་དེ་འདྲ་གི་ས་ཚིགས་དེ་འདྲ་ཅིག་ལ་ད་བྲག་སྒོ་ཕོག་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་བསྡད་པ་དེ་རེད། ད་ད་རེས་ཀྱི་བྲག་སྒོ་བྱེད་ས་གི་དེ་ནས་སྣུམ་ད་ཡར་ཐེམ་ཚིག་བྱེད་ས་གི་ས་ཚིགས་དེ་ག་པར་རེད་འདུག་ཟེར་དུས་ཙམ་པ། ཨ་ནི་ད་ལྟ་གི་འདི་ཡོད་ས་དེ་འདྲ་ཡིན་ན། ཨ་ནི་ར་ཤི་ཡ་གི་ས་ཆ་བྲི་ཡང་སིག་ལབ་ཡ་འདི་གི་ས་ཁུལ་བྱས། ད་འདིའི་ནང་ལོགས་ལ་ཡིན་པའི་གི་ཨ་ནི་ཁོ་རང་གི་ས་ཆ་དེ་གི་མིང་ལ་ཨུ་ནེ་ཆ་ལབ་གི་འདུག་པ། ཡང་ན་ཡུ་ནེ་ཆ་ལབ་ཡ་དེ་འདྲ་ཅིག་འདུག་ད་དེ་འདྲ་ཡིན་ན་ད་ལྟ་བེ་ལ་རུས་དང་ཡུ་ཁུ་རེན་དང་དེ་ཚོ་ས་མཚམས་འབྲེལ་བའི་གི་ཕྱོགས་ལ་ཡོད་པ་གི་དེ་འདྲ་གི་བཤད་བསྡད་པ་ཅིག་ཆགས་བསྡད་ཤག་དེ་ནས་དེ་འདྲ་ཡིན་ན་ད་གཙོ་བོ་དེ་སྣུམ་དེ་ཚོ་ཡར་བཏོན་ནས་དེ་ནས་ཕར་ཚུར་གཏོང་ལེན་བྱེད་ས་ཟེར་གི་རེད་པ། ད་དེ་འདྲ་གི་ས་ཚིགས་ཅིག་ཡིན་པ། Transneft ལབ་ཡ། ད་སྣུམ་དེ་ཚོ་ཡར་འཐེན་ཚར་དུས་དེ་ནས་ཕར་ཚུར་གཏོང་ས་ཟེར་གི་རེད་པ། ད་དེ་འདྲ་གི་ས་ཚིགས་གཙོ་བོ་ཅིག་རེད་བསྡད་པ་དེ་འདྲ་ཅིག་རེད། དེ་ནས་ད་ལྟ་གི་སྣུམ་ད་ཕར་ཚུར་གཏོང་ས་གི་ཁོ་ས་ཚིགས་དེ་ཆགས་ས་དེ་ག་པར་ཆགས་འདུག་ཟེར་དུས་ཙམ་པ། ཨ་ནི་ཆགས་ས་དེ་འདྲ་ཡིན་ན་ད་དེ་གི་མིང་ལ་ཌུ་ཛི་བ་པའིབ་ལའིན་ལབ་ཡ་དེ་འདྲ་ཅིག་འདུག་ད་སྣུམ་ཕར་གཏོང་ས་གི་སྦུག་ལམ་ཆེན་པོ་དེ་འདྲ་ཅིག་ཡོད་ས་རེད་པ། ད་དེ་གི་ས་ཚིགས་ཐོག་ལ་ཆགས་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་དེ་ཆ་དེ་ཡིན་ཙམ་པ་ད་ལྟ་གི་ཕར་ཚུར་སྣུམ་དེ་འདྲ་གཏོང་ས་གི་སྦུག་ལམ་འདི་འདྲ་ཡིན་ན། ད་ལྟ་ཌུ་ཛི་བ་ལབ་ཡ་གི་སྦུག་ལམ་འདི་འདྲ་ཡིན་ན། འཛམ་བུ་གླིང་ནང་ལ་ད་སྣུམ་ཕར་ཚུར་གཏོང་ས་གི་དེ་འདྲ་གི་སྦུག་ལམ་ཆེས་ཆེ་ཤོས་ཅིག་ཡིན་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་དང་། ཨ་ནི་སྤྱི་ལེ་གི་ཐོག་ནས་བཤད་ན་སྤྱི་ལེ་4000ལྷག་ཙམ་ཡོད་པ། ཨ་ནི་དེའི་བརྒྱུད་ནས་སྦུག་ལམ་འདི་གཙོ་བོ་བརྒྱུད་པའི་ཐོག་ནས་ཨ་ནི་ར་ཤི་ཡ་ནས་ད་ཡོ་རོབ་རྒྱལ་ཁབ་དེ་ཚོ་ནང་ལོགས་ལ་སྣུམ་ཕར་ཚུར་གཏོང་གི་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་ད་རེས་ཀྱི་སྣུམ་གཏོང་ལེན་བྱེད་ས་གི་དེ་འདྲ་ཅིག་ལ་བྲག་སྒོ་བྱེད་རྒྱུ་དེ་འདྲ་ཡིན་ན། ད་དེ་སྔོན་བྱུང་མ་མྱོང་བའི་གི་དམིགས་བསལ་གྱི་བྲག་སྒོ་ཆེན་པོ་ཅིག་ཟེར་གི་རེད་པ། དེ་འདྲ་ཡིན་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད། དེ་དེ་ནང་ལ་བྲག་སྒོ་བྱས་ནས་ད་དམིགས་བསལ་གྱི་གཏོར་རྒོལ་གཏོང་ས་གི་ད་དེ་ནང་ལ་ས་ཚིགས་ཡང་མང་པོ་ཡོད་རེད་པ། དེ་ཡིན་ཙམ་པ་དེ་ཚོ་ས་ཚིགས་ག་བ་འདྲ་ཅིག་ལ་རྒྱག་འདུག་ཟེར་དུས་ཙམ་པ། ས་ཚིགས་གཙོ་བོ་རྒྱག་ས་འདྲ་དེ་ཡིན་ན། ཨ་ནི་ད་ལྟ་ས་ཆ་འདི་ནང་ལ་ཡོད་པའི་གི་ཁོ་རང་ཚོ་གི་ད་ཅིག་ཅ་དངོས་དེ་ཚོ་ཉར་ཚགས་ཀྱི་གནས་ཚང་འདྲ་དེ་འདྲ་ཡོད་རེད་པ། དེ་འདྲ་ལ་རྒྱག་ཡོད་པ་དང་མཉམ་དུ། ཨ་ནི་ད་ལྟ་གི་སྣུམ་ཡང་འཐེན་ས་གི་ད་ཅིག་མ་ལག་འདྲ་མ་སོང་ན་གཙོ་བོ་ཅིག་ཡོད་རེད་པ། དེའི་གི་ས་ཁུལ་དེ་ལ་རྒྱག་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་དུས་ད་རེས་ཀྱི་གནམ་དམག་གི་བྲག་སྒོ་འདི་འདྲ་ཡིན་ན། ཨ་ནི་ཡུ་ཁུ་རེན་གྱི་འཕུར་གྲུ་བེད་སྤྱོད་བཏང་ནས་བྲག་སྒོ་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་རེས་ཀྱི་བྲག་སྒོ་འདི་འདྲ་ཡིན་ན། ད་དེ་སྔོན་ཡུ་ཁུ་རེན་གྱི་སྣུམ་དམིགས་བསལ་གྱི་བཙོང་འདོན་བྱེད་ས་གི་བཟོ་གྲྭ་ཟེར་གི་རེད་པ། བཙོ་སྦྱོང་བྱེད་ས་སྣུམ་ཕར་གཙང་མ་བཟོ་ས་གི་བཟོ་གྲྭ་དེ་འདྲ་ཡོད་རེད་པ། ད་སྣུམ་དེ་ཡར་འཐེན་ཚར་དུས་ཁོ་ལམ་སང་བེད་སྤྱོད་གཏོང་ཆོག་ཡ་ཅིག་ཡོད་མ་རེད། དེ་བཙོ་སྦྱོང་བྱེད་དགོས་རེད། བཙོ་སྦྱོང་ཟེར་དུས་ཙམ་པ་ད་ཅིག་ཕར་ཡག་ག་ཡག་ག་དང་སྡུག་ག་སྡུག་ག་དེ་ཚོ་ཕར་གཙང་མ་བཟོ་ཟེར་ཡ་ཅིག་ཡོད་རེད་པ། དེ་འདྲ་བྱེད་ས་གི་ད་སྣུམ་གྱི་དམིགས་བསལ་གྱི་བཟོ་གྲྭ་དེ་འདྲ། ཟླ་བ་སྔོན་མ་ནང་ལོགས་ལ་ཡིན་ན་ད་དེ་འདྲ་གི་བཟོ་གྲྭ་བཞི་ཙམ་ལ་ཨ་ནི་ཅིག་ཡུ་ཁུ་རེན་གྱིས་བྲག་སྒོ་བྱས་པ་ཅིག་དེ་འདྲ་ཆགས་ནི་རེད། དེ་ཙམ་པ་ད་ད་རེས་དེ་འདྲ་ཡིན་ན་སྣུམ་བཟོ་ས་གི་བཟོ་གྲྭ་མ་ཡིན་པ་སྣུམ་ཕར་ཚུར་གཏོང་ས་གི་ད་ག་རེ་ལབ་དགོས་རེད། ཅིག་སྦུག་ལམ་ཟེར་གི་རེད་པ། ད་སྦུག་ལམ་དེ་འདྲ་ཡིན་ན་འཛམ་བུ་གླིང་ནང་ལ་ཆེས་ཆེ་ཤོས་ཡིན་པའི་གི་དེ་འདྲ་གི་ཐོག་ལ་ཡོད་པའི་གི་ཨ་ནི་ཅིག་སྣུམ་གཏོང་ལེན་བྱེད་ས་གི་ད་ས་ཚིགས་དེ་འདྲ་ཅིག་ལ་བྲག་སྒོ་བྱེད་རྒྱུ་གི་ཐོག་ནས་ཧ་ལས་པ་གི་ད་ཅིག་ག་རེ་ལབ་དགོས་རེད། ཁོ་རང་ཚོ་ལ་ཆ་མཚོན་པ་ཡིན་ན་ཅིག་བྲག་སྒོ་དེའི་གི་ད་རེས་འདི་ནང་ལ་གཏོར་རྒོལ་གཏོང་རྒྱུ་དེ་འདྲ་ཡིན་ན་དགེ་མཚན་ཆེན་པོ་ཅིག་ཡིན་པ་བཤད་བསྡད་པ་དང་། ར་ཤི་ཡ་ལ་ཆ་མཚོན་པ་ཡིན་ན་ད་ཧ་ལས་པ་གི་ཕམ་ཁ་ཆེན་པོ་ཅིག་འཛམ་བུ་གླིང་ནང་ལོགས་ལ་ད་ཅིག་སྐད་གྲགས་ཆེ་བ་ཟེར་ན་མི་འདུག་ཆེས་རིང་ཤོས་ཀྱི་ད་སྣུམ་ཕར་ཚུར་གཏོང་ས་གི་སྦུག་ལམ་འདི་འདྲ་ཅིག་ལ་བྲག་སྒོ་བྱས་ནས་ཅིག་གཏོར་སྐྱོན་གཏོང་འོང་དུས། ཁོ་དེ་ཁོ་རང་ཚོ་སྣུམ་དེ་ཚོ་ཕར་གཏོང་བྱེད་མི་ཐུབ་ཡག་གི་ད་དཀའ་ངལ་ཆེན་པོ་ཅིག་འཕྲད་རྒྱུ་བཤད་དགོས་མ་རེད་པ། དེ་ཙམ་པ་ད་གྱོང་ཆེན་པོ་ཅིག་ཡིན་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་རེད། དེ་ཙམ་པ་ནི་ཅིག་ད་རེས་ཀྱི་བྲག་སྒོ་འདི་འདྲ་ཡིན་ན་གསར་ཤོས་བྱས། ཨ་ནི་གསར་ཤོས་དེ་ད་ཚེ་ཆུང་ཆུང་དེ་འདྲ་མ་ཡིན་པ་ད་གཙོ་བོ་སྣུམ་དང་དེ་འདྲ་གི་ཐོག་ལ་ཧ་ལས་པ་གི་བྲག་སྒོ་ཆེན་པོ་བརྒྱབ་བསྡད་པའི་དེ་འདྲ་ཅིག་རེད། དེ་ཡིན་དུས་རྣམ་པ་ཚོ་མང་ཆེ་བ་གི་མཁྱེན་གི་ཡོད་ཀྱི་རེད། ད་ཡུ་ཁུ་རེན་གྱི་དམག་གི་ཐོབ་རྒྱུ་དེ་འདྲ་ཡིན་ན་གཙོ་བོ་ར་ཤི་ཡ་གི་སྣུམ་འདི་གི་བཟོ་གྲྭ་དང་ད་སྣུམ་ཕར་གཏོང་ས་གི་ དེ་རིགས་ཀྱི་དྲག་རྒོལ་བྱེད་ས་གི་སྦུག་ལམ་དེ་འདྲ་བྱས་བསྡད་ཀྱི་འདུག་བ། དེ་གཙོ་བོ་ག་རེ་བྱས་ནས་རེད་ཟེར་དུས་ཙམ་པ། ད་ར་ཤི་ཡ་གི་ཅིག་བརྟེན་ས་གཙོ་བོ་འདྲ་གཅིག་དེ་ཡིན་ན་ཁོ་རང་ཚོ་གི་དཔལ་འབྱོར་གྱི་སྟོབས་ཤུགས་དེ་ཚོ་སྣུམ་དེ་ཚོ་ཨ་ནི་ཅིག་ཕར་ཕྱིར་འདྲེན་བྱེད་རྒྱུ་ད་དེ་འདྲ་ལ་གཙོ་བོ་ཅིག་བརྟེན་བསྡད་ཀྱི་ཡོད་རེད་བ། ད་དེ་མ་ཡིན་པ་གི་གཞན་པ་ཚོང་ཟོག་ཟེར་ན་རེད། དངོས་ཟོག་ཟེར་ན་རེད། མང་པོ་ཡོད་རེད། དེ་ཡིན་པའི་སྣུམ་དེ་ད་གནད་འགག་ཆེ་ཤོས་འདྲ་ཅིག་ཆགས་བསྡད་པའི་གི་དེ་འདྲ་གི་བཤད་བསྡད་ཀྱི་འདུག་བ། དེ་ཙམ་པ་ད་དེའི་བཟོ་གྲྭ་བྱེད་ས་བཟོ་གྲྭ་དང་དེའི་གི་བཟོ་གྲྭ་དང་ད་དེའི་ཕར་གཏོང་ས་གི་སྦུག་ལམ་དེ་འདྲ་ལ་དྲག་རྒོལ་བྱེད་རྒྱུ་གི་ཐོག་ནས་ཡིན་ན་ཨ་ནི་ཅིག་ཁོ་རང་ཚོ་གི་དཔལ་འབྱོར་མ་རྩ་ཡོང་ཁུངས་འདྲ་དེ་ལ་ཨ་ནི་གཏོར་རྒོལ་ཕོག་ནས་དེའི་དཀའ་ངལ་ཆེན་པོ་ཅིག་བཟོས་སོང་ན་ཁོ་རང་བཞིན་ཁོ་རང་ཚོ་དཔལ་འབྱོར་དེ་ཉམས་རྒུད་འགྲོ་རྒྱུ་དང་ཉེན་ཁ་ཆེན་པོ་ཅིག་རེད་ཡོང་གི་ཡོད་རེད་བ། དེ་ཉེན་ཁ་སོང་ན་ཁོ་རང་ཚོ་གི་དམག་ད་ལྟ་ཡུ་ཁུ་རེན་ཐོག་ལ་རྒྱབ་ཀྱིན་པ་དེ་གཙོ་བོ་དེ་དཔལ་འབྱོར་གྱི་རྒྱབ་རྩ་བརྟན་པོ་ཡག་པོ་མེད་སོང་བ་ཡིན་ན་དམག་མུ་མཐུད་ནས་རྒྱབ་ཀྱི་ཟེར་ཡ་དེ་ཚོ་ད་གོ་མཚོན་གྱི་ཐོག་ནས་ཡིན་ན་རེད། དམག་མི་ལ་ད་མཐུན་རྐྱེན་གྱི་ཐོག་ནས་ཡིན་ན་རེད། དཔེ་ཁག་པོ་མ་རེད། དེ་ཡིན་ཙང་པ་ད་དེ་འདྲའི་གི་དམག་གི་མཐོ་རྒྱུགས་བེད་སྤྱོད་གཏོང་ནས་ཨ་ནི་ཡུ་ཁུ་རེན་གྱི་ད་མུ་མཐུད་ནས་རྒྱབ་བསྡད་པའི་གི་གནས་ཚུལ་དམིགས་བསལ་དེ་འདྲ་ཅིག་ཐོན་བསྡད་པ་རེད། དེ་ཡིན་ཙང་པ་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་རྗེས་ཕྱོགས་གནས་ཚུལ་ཐོན་ཚར་ང་ཚོ་མཉམ་དུ་ལ་ཡར་ལོག་ཤོག་ཉིད་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རེད། དེ་འདྲ་ཡོད་རེད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།